ཨོ་ཡ། ཨོ་ཡ། ད་འཛིན་རིམ་གསུམ་པའི་གི་སློབ་མ་ཡོངས་ལ་ཞོགས་ཀའི་ཆ་ལ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ཏུ། དེ་རིང་གི་ང་ཚོའི་སློབ་ཚན་འདི་སློབ་ཚན་བདུན་པ་ཨ་ནི་ཞེ་སའི་ལམ་ནས་འདུག་གླེང་མོལ་ཟེར་གྱི་འདུག་ཨོ་འདུག་ཞུ་གི་ཡིན་རོ། ད་ང་ཚོ་ཁ་སང་སློབ་ཚན་དྲུག་པ་དེ་ཨ་ནི་བླུན་པོ་རིག་པ་ཅན་འདུག་ཁྲིད་ཟིན་པ་རེད། དེ་རིང་གི་ང་ཚོའི་སློབ་ཚན་འདི་ད་ཞེ་སའི་ལམ་ནས་གླེང་མོལ་ལབ་ན་ག་རེ་ལབ་ཡོད་ཟེར་ན། དང་པོ་ང་ཚོ་ཞེ་ས་ཟེར་དུས་ང་ཚོ་ད་སྐད་ཆ་བཤད་པའི་དོན་དག་འདྲ་བོ་ཅིག་རེད། ཞེ་ས་ཟེར་དུས་སྐད་ཆ་འདི་འདུག་གུས་ཞབས་དང་ལྡན་པའི་ཐོག་ནས་བཤད་ཡས་ཅིག་ལ་ང་ཚོ་ཞེ་ས་ཟེར་ན་གོ་ན་འགྲིག་གོ་ར། དེ་འདྲའི་གི་ཐོག་ནས་གླེང་མོལ་ལབ་པ་ཡིན་ན་མི་ཕན་ཚུན་བར་ལ་ཡོད་ར། མི་ཕན་ཚུན་བར་ལ་ནི་སྐད་ཆ་བཤད་ཡས་ཀྱི་དོན་དག་ལ་ང་ཚོ་གླེང་མོལ་ལབ་ཡོད། ནམ་རྒྱུན་ང་ཚོ་ཨིན་ཇིའི་ནང་ཡིན་པ་ན་conversation, discussion ཟེར་བེད་སྤྱོད་གཏོང་གི་ཡོད། འོ་འདི་ལ་ད་མི་ཕན་ཚུན་བར་ལ་སྐད་ཆ་བཤད་ལབ་དུས་ང་ཚོ་གླེང་མོལ་བྱས་དུས་ཕན་ཚུན་མི་གཉིས་དགོས་ར། མི་ཕན་ཚུན་བར་ལ་ནི་འདུག་སྐད་ཆ་གཉིས་བཤད་པ་ཞིག་རེད་བ། ད་འདིའི་ནང་ལོགས་ལ་སློབ་ཚན་འདི་འདུག་སློབ་ཚན་བདུན་པ་དེ་དངོས་སུ་འདུག་འགོ་མ་བཙུགས་སྔོན་ལ་ནི་ང་ཚོས་ཀྱི་འདིའི་ནང་ལོགས་ཐ་སྙད་གསར་བ་ཁ་ཤས་ཅིག་ཨ་ནི་ཁྱེད་རང་ཚོ་ལ་འདུག་ངོ་སྤྲོད་བྱེད་ཀྱི་ཡིན་རོ། དང་པོ་དེ་ལ་ང་ཚོ་གུང་གསེང་ལབ་པ། ད་གུང་གསེང་ཟེར་བ་ཡིན་ན་ང་ཚོ་ད་གུང་གསེང་འདི་ལ་འདྲ་མི་འདྲ་ཡོད་ར། ཨ་ནི་གཅིག་གི་སློབ་གྲྭའི་ད་ང་ཚོ་རེས་གཟའ་ནང་ལ་ཡིན་པ་ན་རེས་གཟའ་བདུན་ནང་ང་ཚོ་དགོན་པ་འདྲ་བོ་ཅིག་ཡིན་པ་ན་ཨ་ནི་གཟའ་ཟླ་བ་ལ་འདུག་གུང་གསེང་བཞག་ཡ་དང་དེ་འདྲ་བྱེད། འདི་མིན་པ་བྱས་ད་ང་རང་ཚོ་སློབ་གྲྭ་འདྲ་བོ་ཅིག་ཡིན་པ་ཡིན་ན་ད་ལོ་གཅིག་ལ་ཟླ་བ་12འདུག་ཚོགས་གང་ཟླ་བ་12གང་ཚོགས་ཚོགས་ཀྱི་ཡོད་མ་རེད་བ། འདི་ནང་ལོགས་ནས་ཟླ་བ་གཉིས་གུང་གསེང་བཞག་གི་རེད། བྱས་ཙང་ཟླ་བ་གཉིས་གུང་གསེང་བཞག་དེ་ང་ཚོ་ག་ལབ་ཟེར་ན། ད་ཨིན་ཇི་ནང་ལ་ཡིན་ན་vacation ལབ་ཀྱི་རེད། ཡང་ན་holiday རེད་བ། ད་གང་ལྟར་བར་མཚམས་བཞག་པ་འདྲ་བོ་བྱེད། དེ་ནས་སྤྲོ་པོ་ལབ་ཀྱི་འདུག་ཨ་ནི་སྤྲོ་པོ་ད་ཁྱེད་རང་གུང་གསེང་བཞག་པ་ཡིན་ན་ད་ང་ཚོ་གུང་གསེང་བཞག་པའི་སྐབས་ལ་ཁ་ཤས་ནང་ལ་འགྲོ་ཡ་དང་ཨ་ནི་ཅིག་ཁ་ཤས་ས་ཆ་གཞན་པ་དུ་འཁྱམ་འཁྱམ་འགྲོ་ཡ་དང་དེ་རིང་ཡོང་གི་ཡོད་ར། འདིའི་སྐབས་སུ་ལ་ནི་སོ་སོ་ཨ་ནི་སྐྱིད་པོ་བྱུང་སོང་ཡ་ལབ་དུས་ཨ་ནི་ང་ཚོ་ཞེ་སའི་ཐོག་ནས་ཨ་ནི་སྤྲོ་པོ་བྱུང་སོང་ཡ་ཟེར་བ། འོ་དེ་ལ་ག་ལབ་པ་ཟེར་བ་ཡིན་ན་ང་ཚོ་ཨ་ནི་སྐྱིད་པོ་བྱུང་བའི་ཞེ་ས་དེ་ལ་ཨ་ནི་ག་ལབ་པ་ཟེར་ན་སྤྲོ་པོ་ཟེར་བ། enjoy ལབ་དེ་རེད། ལམ་སྟོན། ད་ལམ་སྟོན་ཟེར་དེ་སོ་སོ་ལས་རྒན་པ་བྱེད། སོ་སོ་གི་ཕ་མ་དགེ་རྒན་ག་རེ་ཡིན་པ་ཡིན་ནའི་འདི་ཚོ་གི་སོ་སོ་ལ་ད་ས་ཆ་ག་བ་འགྲོ་བ་ཡིན་ནའི་ཅིག་སྤྱོད་པ་འཁྱེར་སྟངས་རེད། སྐད་ཆ་བཤད་སྟངས་རེད། འདི་ཚོ་གི་སོ་སོ་ལ་ལམ་ཁ་ཅིག་སྟོན་ཡ་བྱོས་ར། བསླབ་བྱ་རྒྱག་ནས། འོ་དེ་ལ་ང་ཚོ་ག་རེ་ཟེར་ན་ལམ་སྟོན་ཞེས། ཡང་མིན་ན་guide ཞེས་འབྲི་འོ་ར། འདི་བྱས། དེ་ནས་ང་ཚོ་མཇལ་བ་ཟེར་བྱེད་རོ། ཨ་ནི་ཁྱེད་རང་འདུག་ཁ་སང་ཨ་ནི་ནང་ལ་ཕྱིན་པ་ཡིན་ན་ཨ་ནི་ཁྱེད་རང་ངེད་ཀྱི་སྤུན་མཆེད་དེ་འདྲས་ཨ་ནི་མཇལ་སོང་ཡ་ཟེར་བ་ཡིན་ན། ཨ་ནི་མཇལ་སོང་ཟེར་བའི་དོན་དག་འདི་ལ་ང་ཚོ་ག་རེ་ཐུག་འཕྲད་བྱེད་པའི་གི་དོན་དག་རེད། ཐུག་འཕྲད་བྱེད་པ་ཟེར་ན་མི་ཕན་ཚུན་བར་ལ་ཨ་ནི་ཐུག་ཡས་ཀྱི་ཨ་ནི་དོན་དག་འདི་ལ་ག་ལབ་པ་ཟེར་ན་ང་ཚོ་ཞེ་སའི་ཐོག་ནས་མཇལ་བ་ཟེར་དེ་རེད། དེ་ནས་སྐུ་གཟུགས། སྐུ་གཟུགས་ཟེར་དེ་ང་ཚོ་གཟུགས་པོའི་གི་ཞེ་ས་རེད་བ། གཟུགས་པོ་ལུས་པོའམ་གཟུགས་པོའི་ཞེ་ས། ཨ་ནི་དེ་བྱས། དེ་ནས་ང་ཚོ་དབུ་སྐྲ་ཟེར་གྱི་འདུག་དབུ་སྐྲ་ཟེར་ནས་སྤྱིར་བཏང་དབུ་ཟེར་བ་ཡིན་ན་ང་ཚོ་མགོ་གི་ཞེ་ས་ཅིག་རེད་བ། ཨ་ནི་དབུ་སྐྲ་ཟེར་དེ་ཨ་ནི་སྐྲ་ཡི་ཞེ་ས་རེད། དེ་ནས་ཨུཏྤལ་ཟེར་གྱི་འདུག་ཨུཏྤལ་ལབ་དེ་ང་ཚོ་དཔྲལ་མགོ་ང་ཚོ་ནང་གི་དེ་ཡོད་ར། དེ་ལ་ཨ་ནི་ཨུཏྤལ་ལབ་ཡོད་རེད། forehead བྱས། དེ་ནས་སྤྱན། སྤྱན་ཟེར་བ་ཡིན་ན་ང་ཚོ་མིག་གི་ཞེ་ས་བྱས། འདི་བྱས་ལ་ཞལ་རས་ཅན། ཞལ་རས་ཅན་ཟེར་དེ་ཨ་ར་ཡོད་ཀྱོག་གི་མི་དེ་གོ་དགོས་ར། ད་འདི་ནང་ལོགས་ལ་ཞལ་རས་ཟེར་དེ་ཨ་ར་འགྲོ་དགོས་ན་འགྲིག་གི་རེད། དེ་ནས་སྙན་མཆོག་ཟེར་བ་ཡིན་ན་ང་ཚོ་ཨམ་ཅོག་ཡོད་ར། དེ་ཨམ་ཅོག་དེ་གོ་གི་རེད། དེ་ནས་མགུལ་ཟེར་བ་ཡིན་ན་ང་ཚོ་སྐེ་དེ་བྱས། སྐེ་གི་ཞེ་ས་བྱས། ད་ཐུགས་གཤིས་ཟེར་བ་ཡིན་ན་མི་དེ་གི་གཤིས་ཀ་རེད་བ། མི་དེ་གི་སྤྱོད་པ་འཁྱེར་སྟངས་གང་འདྲ་ཡོད་མེད་character བྱས་ར། ན་བཟའ་ཟེར་ན་ང་ཚོ་ད་ཞེ་ས་རྒྱབ་པ་ཡིན་ན་འདུག་ལུགས་ཀྱི་ཞེ་ས་རེད། གྱོན་གོས་ལ་གྱོན་གོས་ཟེར་བ། ད་ང་ཚོ་གོས་ཀྱི་ཞེ་ས་དང་ན་འཇུག་གོས་ར། གོས་ཀྱི་ཞེ་ས་དེ་ལ་ང་ཚོ་ག་རེ་ལབ་ན་ན་བཟའ་ལབ་ར། clothes ལབ་དེ་རེད། དེ་ནས་ཞབས་ཆབ་ཟེར་དེ་ང་ཚོ་ལྷམ་གོག་དང་དེ་ཚོ་ལ་གོ་ན་འགྲིག་ཡོད་རེད། སི་ལམ་ཟེར་དེ་ང་ཚོ་ནམ་རྒྱུན་ཅ་པལ་འདྲ་བོ་ཅིག་ལབ་ཀྱི་འདུག་ཕལ་སྐད་ནང་ལོགས་ལ་འདི་ལ་གོ་ན་འགྲིག་ཡོད་རེད། ཕྱག་ཕྲེང་ཟེར་དེ་ང་ཚོ་ལག་པ་ལ་འཁྱེར་ཡ་གི་ཕྲེང་བ། འོ་དེ་ཚོ་གི་ཨ་ནི་ཐ་སྙད་གསར་བ་བྱེད་རོགས། འདི་ནང་ལོགས་ལ་ང་ཚོ་ཤངས་ཟེར་བ་དེ་སྣ་སྒོ་གི་ཞེ་ས་བྱེད་རོགས། ཚེམས་ཟེར་དེ་སོ་ཡི་ཞེ་ས་བྱེད། ཚོས་གཞི་ཟེར་བ་དེ་ང་ཚོ་ཁ་དོག་རེད། དེ་གོ་དགོས་ར། ཚོན་མདོག་རེད་དེ་ལ། འོ་དེ་ད་དེ་རིང་ང་ཚོ་སློབ་ཚན་དངོས་སུ་མ་འགྲོ་སྔོན་ལ་ཨ་ནི་ཐ་སྙད་གསར་བ་འདི་ཚོ་ཨ་ནི་ངས་ཁྱེད་རང་ཚོ་ལ་འདུག་སྐར་པ་ང་འདི་བྲིས་ནས་འདུག་གསལ་བཤད་བྱས་ཡོད་ར། ད་དང་པོ་དེ་ནི་ང་ཚོ་དེ་མ་མཉམ་དུ་ཀློག་ཡ་ཡིན་ད་ར། ད་ཞེ་སའི་ལམ་ནས་གླེང་མོལ་ཟེར་བ། རྒན་ལགས་སྐུ་ཁམས་བཟང་། བུ་བློ་བཟང་གུང་གསེང་སྤྲོ་པོ་བྱུང་ངམ། གུང་གསེང་སྐྱིད་པོ་བྱུང་། འབྱོར་ཐོ་སྐྱོན་རོགས་གནང་ཟེར་ལ། ད་སྤུ་གུ་ཅིག་ཁོ་རང་འདུག་གུང་གསེང་ལ་ཕྱིན་པ་བྱས། ཨ་ནི་དགོན་པ་ལ་ཚུར་འབྱོར་བ་ཡིན་ན་ཨ་ནི་ག་རེ་ཟེར་བ་ཡིན་ན། ཨ་ནི་ཁྱེད་རང་བུ་བློ་བཟང་ཨ་ནི་ཁྱེད་རང་གུང་གསེང་སྤྲོ་པོ་བྱུང་སོང་ཡ་ལ་དེ་གུང་གསེང་སྐྱིད་པོ་བྱུང་སོང་ཡ། ཨ་ནི་སྤུ་གུ་དེ་ད་ང་ཚོ་སོ་སོ་ཞེ་ས་རྒྱག་ཡ་ཡོད་མ་རེད་ར། ད་མི་ཕར་ཕྱོགས་དེ་གི་སོ་སོ་ཞེ་ས་རྒྱག་པ་ཡིན་ན། དཔེར་ན་ཨ་ནི་ད་བུ་བློ་བཟང་གུང་གསེང་སྤྲོ་པོ་བྱུང་ངམ་ལབ་དོ། ཨ་ནི་སོ་སོ་ག་རེ་ལན་རྒྱག་ཡ་རེད། ཨ་ནི་རྒན་ལགས་གུང་གསེང་སྐྱིད་པོ་བྱུང་། འདི་མིན་པ་བྱས་སོ་སོ་རྒན་ལགས་ཨ་ནི་གུང་གསེང་སྤྲོ་པོ་བྱུང་ལབ་པ་ཡིན་ན། ཨ་ནི་འདུག་ཞེ་ས་རྒྱག་ཡ་ཡོད་མ་རེད། སོ་སོ་ཞེ་ས་དུས་ནམ་ཡང་རྒྱག་ཡ་ཡོད་མ་རེད། འདི་ནང་བཞིན་གྱི་ཨ་ནི་འབྱོར་ཐོ་སྐྱོན་རོགས་གནང་། ད་སོ་སོ་འབྱོར་ཡོད་པ་ཡིན་ན་ང་ཚོ་ད་དེ་རིང་ང་དགོན་པ་ལ་འདུག་འབྱོར་སོང་ཟེར་ཅིག་གི་ད་སྔས་མ་སོ་སོ་གུང་གསེང་འགྲོ་ཡའི་དུས་ཚོད་དེ་ནས་ཨ་ནི་ད་ལྟའི་བར་ལ་ཟླ་བ་ག་ཚོད་ཕྱིན་ཡོད་མེད། ཨ་ནི་དེའི་སྐོར་ལ་སོ་སོ་གི་འབྱོར་ཐོ་མར་སླེབས་པ་ཡིན་ཟེར་ཅིག་གི་ཨ་ནི་ ཐོ་ཅིག་རྒྱག་ཡ་ཅིག་ལ་ང་ཚོ་ག་ལབ་པ་ཟེར་ན་འབྱོར་ཐོ་ཟེར་བ། འདི་འབྱོར་ཐོ་དེ་མར་བྲིས་རོགས་བྱེད་སྐྱོན་རོགས་གནང་། ཨ་ནི་འབྱོར་ཐོ་བཀོད་ཆོག་ད་ཨ་ནི་རྒན་ལགས་དེས་ག་རེ་གསུངས་པ་རེད་ཟེར་བ་ཡིན་ན། ཨ་ནི་འབྱོར་ཐོ་བཀོད་ཞུ། འབྱོར་ཐོ་ངས་འདུག་བཀག་གོ། ཨ་ནི་ལམ་དུ་དཀའ་ངལ་མ་བྱུང་ངམ། ཨ་ནི་ཁྱེད་རང་ལམ་བར་ལ་ཨ་ནི་ད་གུང་སེང་འགྲོ་ཡ་གི་དུས་ཚོད་དེ་ནང་ལོགས་ལ་ཨ་ནི་ལམ་ལ་ཨ་ནི་དཀའ་ངལ་དེ་འདྲའི་གས་འཕྲད་མ་སོང་བས། ལགས། ཨ་ནི་སྤུ་གུ་དེ་གིས་ལགས། ད་སོ་སོ་ལས་རྒན་པ་ལེན་པ་ཡིན་ན་ང་ཚོ་འདུག་སྐད་ཆ་ག་དུས་ཡིན་པ་ཡིན་ན་སོ་སོ་ལས་རྒན་པ་དགེ་རྒན་རེད། སོ་སོ་གི་ཕ་མ་རེད། སོ་སོ་གི་སྤུན་མཆེད་རྒན་པ་རེད། དེ་ཚོ་ཚང་མ་ལ་ང་ཚོ་ཅིག་ཕར་ཕྱོགས་དེ་གི་སྐད་བཏང་ནས་ལམ་སང་ལགས་ལབ་ཡ་ཅིག་ར། ད་དེང་སང་ང་ཚོ་འདི་མེད་ཡ་ཅིག་ལམ་སང་སོ་སོ་རྒན་པ་ཡིན་ན་རེད། གཞོན་པ་ཡིན་ན་གང་ཟག་ཆ་ཚང་ལ་ཨ་ཨ་ཟེར་གྱི་འདུག་དེ་ཚོ་མི་གི་མཐོང་སྣང་ཡིན་པ་ཡིན་ན་ཡང་མཛེས་པོ་ཡོད་མ་རེད་ལ། སོ་སོ་ཡིན་པ་ཡིན་ན་མི་ཕར་ཕྱོགས་དེ་གི་མཐོང་སྣང་ལ་ད་སྤུ་གུ་འདི་སྤྱོད་པ་མི་འདུག་བསམ་ཡ་གི་ཨ་ནི་བསམ་བློའི་ནང་དུ་འཁོར་གྱི་རེད་བ། བྱས་ཙང་ང་ཚོ་ལགས་ཟེར་དེ་ཨ་ནི་སོ་སོ་གི་རྒན་པ་དང་ཨ་ནི་སོ་སོ་གི་ཕ་མ་སོ་སོ་གི་དགེ་རྒན་འདི་ཚོ་ལ་མར་སྐད་ཆ་བཤད་ཡོང་དུས་ཨ་ནི་ཕར་ཕྱོགས་ནས་སྐད་འདྲ་བོ་ཞིག་བཏང་པ་ཡིན་ན་ལགས་ཟེར་ཅིག་ལབ་ཡ་དེ་གལ་ཆེན་པོ་བྱེད་རོགས། ལགས་ཟེར་རོགས། ཨ་ནི་དཀའ་ངལ་མ་བྱུང་། ཨ་ནི་ཁོ་རང་ལ་འདུག་ལམ་ཁ་ལ་དཀའ་ངལ་མ་བྱུང་། ང་ཚོ་སློབ་ཕྲུག་ཚང་མས་རྒན་ལགས་ཀྱི་བཀའ་སློབ་ལམ་སྟོན་བཞིན་ཕན་ཚུན་གཅིག་ཕན་གཅིག་གྲོགས་བྱས་པ་ཡིན། ར་ད་ལམ་ལ་དཀའ་ངལ་མ་བྱུང་ཟེར། ད་སོ་སོ་ལ་དཀའ་ངལ་འདྲ་བོ་གས་འཕྲད་མ་སོང་། ག་རེ་རྒྱུ་མཚན་ག་རེ་ལབ་པ་ཡིན་ན། ཨ་ནི་རྒན་ལགས་ཀྱིས་ཁྱེད་རང་གི་འདུག་ང་ཚོ་ལ་བཀའ་སློབ་ལམ་སྟོན་འདུག་གནང་བཞག་པ་ནང་བཞིན་རེད། རྒན་ལགས་ཀྱིས་ད་ཁོ་རང་ཚོ་ད་འདུག་མ་འགྲོ་སྔོན་ལ་ལམ་སྟོན་བྱས་བཞག་ཡོད་ར། ད་དེ་འདུག་ལམ་ཁ་ལ་འགྲོ་བ་ཡིན་ན་དེ་འདྲས་དེ་འདྲས་བྱེད་དགོས་རེད་ཟེར་གི་ལམ་སྟོན་བསླབ་པ་སྟོན་པ་ནང་བཞིན་གྱི་ང་ཚོ་ཨ་ནི་ཕན་ཚུན་གཅིག་གིས་གཅིག་ལ་འདུག་རོགས་པ་བྱས་པ་ཡིན་ཟེར་ར། གཅིག་ཕན་གཅིག་གྲོགས་བྱས་པ་ཡིན་ལ་དེ་ང་ཚོ་གཅིག་གིས་གཅིག་ལ་རོགས་པ་བྱས་པ་ཡིན། ཨ་ནི་ཁྱེད་རང་ཚོ་འདི་ཡིན་པ་ཡིན་ན་འགྲིག་ཤག་འགྲིག་འདུག་བྱེད་སྟངས་དེ་ཡ་རབས་རེད་ལ། ད་ང་ཚོ་འདུག་མི་གཅིག་གིས་གཅིག་ལ་རོགས་པ་བྱས། མི་ཕན་ཚུན་དཀའ་ངལ་འཕྲད་དུས་ཕར་ཕྱོགས་དཀའ་ངལ་ལས་སྐྱབས་ཡས་ཀྱི་རོགས་པ་བྱས་ཞུ་ར། འདི་ཚོ་ཚང་མ་ག་རེ་ཡོད་པ་ཟེར་བ་ན་ཨ་ནི་ཡ་རབས་ཀྱི་ཨ་ནི་སྤྱོད་པ་ཞིག་རེད། གཞན་ཕན་ཡང་རེད། དེ་མ་ཟད་ང་ཚོ་གཅིག་གིས་གཅིག་ལ་རོགས་པ་བྱས་ཏེ་ཡ་རབས་ཀྱི་སྤྱོད་པ་མ་ཟད་པའི་མི་གཞན་པ་ལ་ཕན་ཡས་ཀྱི་འདི་ཚོ་ཡང་འདུག་ཆགས་ཀྱི་ཡོད་རེད། ད་རྒན་ལགས་དེ་འདུག་གསུངས་པ་རེད། ང་ཡི་སྤུན་མཆེད་དགེ་བཤེས་ལགས་མཇལ་བྱུང་ངམ། ད་ང་ཚོ་རྒན་ལགས་ཁོ་རང་གི་སྤུན་མཆེད་ཅིག་ཟེར་བ་དགེ་བཤེས་ཤིག་ཨ་ནི་དགེ་བཤེས་དེ་ཁྱེད་རང་ཚོ་ལ་ཨ་ནི་འདུག་ཐུག་སོང་ངས་ར། མཇལ་བ་ཟེར་དེ་ཨ་ནི་ཐུག་སོང་ངས། ང་ཡི་སྤུན་མཆེད་དགེ་བཤེས་ལགས་དེ་ཨ་ནི་ཁྱེད་རང་ཚོ་ལ་མཇལ་བྱུང་ངམ། ཨ་ནི་ལགས་སྤུ་གུ་དེ་གིས་ལགས་མཇལ་བྱུང་ཟེར་ར། ཨ་ནི་དགེ་བཤེས་ལགས་དེ་ཐུག་སོང་། ཨ་ནི་ཁོང་ག་འདྲས་རེད་ཤག་ཟེར་བ་ན། ཁོང་ནི་སྐུ་གཟུགས་ཆེན་པོ། ཨ་ནི་དགེ་བཤེས་ལགས་ཀྱི་གཟུགས་པོ་ཞུ་ར། ཨ་ནི་གཟུགས་པོ་དེ་འདུག་ཆེན་པོ་བྱས། དབུ་སྐྲ་དཀར་པོ་ཐར་ཐོར་དུ་ཐར་ཐོར་ཡོད་པ། ཨ་ནི་སྐྲ་དེ་ཚོ་ད་ང་ཚོ་སྐྲ་ཡིན་པ་ཡིན་ན་ཡང་ཏོག་ཙམ་ཏོག་ཙམ་ཅིག་ཨ་ནི་འདུག་དཀར་པོ་སྐྱེས་བསྡད་ཡོད་པ། དེ་ནས་ཨུཏྤལ་ཆེན་པོ་ཟེར་ར། ཨུཏྤལ་ཆེན་པོ་ཟེར་དེ་སུ་ཏེས་དཔྲལ་ཀོ་དེ་ཡང་ཏེས་ཆེན་པོ་ཡོད་པ་འདྲ་བོ་བྱས། ཨ་ནི་སྤྱན་དཀྱུས་རིང་པོ། ཨ་ནི་མིག་གི་ཟུར་ད་དེ་ཚོ་ཡང་ཏེས་རིང་པོ་ཡོད་པ་བྱས། ཨ་ནི་སྙན་མཆོག་ལྷུག་ལྷུག་བྱས་ར། ཨམ་ཅོག་དེ་ཚོ་ཡང་ཏེས་ང་ཚོ་མ་སོང་ཨམ་ཅོག་ཆེན་པོ་ལབ་ཀྱི་འདུག་ཨམ་ཅོག་ཆེན་པོ་འདྲ་བོ་བྱས། ལྷུག་ལྷུག་འདྲ་མ། གླང་ཆེན་གྱི་འདུག་ཨམ་ཅོག་བཟོ་ལྟ་འདྲ་བོ་མ་ཏེས་ལྷུག་ལྷུག་བྱས་ནས་ཡོད་དུ་འགྱོ་བྱས། དེ་ནས་ཤངས་མཐོན་པོ་ལབ་ར། ཤངས་མཐོན་པོ་ཟེར་སྣ་སྒོ་དེ་ཡང་ཏེས་ཆེན་པོ་ཡོད་པ་འདྲ་བོ་བྱས། ཚེམས་རེ་གཉིས་བུད་པ། ད་མི་དེ་རྒན་གོག་ཆགས་ནས་དེ་དང་ཡང་སོ་བུད་ཡ་ད་དེ་ནས་ཡོང་གི་ར། ཨ་ནི་སོ་ཁ་ཤས་ཤིག་འདུག་བུད་བཞག་རྒྱུ་དེ་འདྲས་བྱས། ད་རྒན་ལགས་དེ་གི་གཟུགས་པོའི་གི་ཆགས་སྟངས་དེ་སྐོར་ལ་འགྲེལ་བཤད་རྒྱག་གི་ཡོད། ད་སྤུ་གུ་དེ་གི་ཨ་ནི་ཞལ་རས་ཆེ། ཨ་ནི་ཨ་ར་ཡང་ཏེས་ཏེས་ཡོད་འདོད་པ་བྱས། ཨ་ནི་སྤྱན་གྱི་སྤྲི་ཀ་དོད་པོ། ཨ་ནི་མིག་གི་དེ་ཡང་ཏེས་མ་འབུར་དུ་ཐོན་དུ་འགྱུར་འགྲོ་ཅི་ར། ང་དོད་པོ་ཟེར་ཏེས་ཆེན་པོ་ཡོད་འདྲ་བོ་བྱས། ཨ་ནི་མགུལ་གྱི་ཨོལ་མདུད་འབུར་འབུར་ཆེན་པོ་མངོན་པ། མགུལ་ཟེར་ཏེ་སྐེ་ལབ་ར། ཨ་ནི་སྐེ་དེ་ཏེས་མ་ཆེན་པོ་ཁ་ཤས་སྐེ་ཆེན་པོ་དེ་ནི་ཡོང་གི་འདུག་འོ་དེ་མ་འབུར་འབུར་འདྲ་བོ་ཅིག་འཇམ་པོ་མེད་ཅིག་མ་འབུར་དུ་ཐོན་བསྡད་པ་བྱས། འབུར་འབུར་ཆེན་པོ་མངོན་པ་དེ་འདྲ་མ་ཐོན་བསྡད་པ་བྱས། ཨ་ནི་ཐུགས་གཤིས་བཟང་མདོག་ཁ་པོ། ད་མི་ཕར་ཕྱོགས་ནས་འདུག་མཐོང་སྣང་ལ་ཡིན་པ་ཡིན་ན་ཨ་ནི་རྒན་ལགས་ཀྱི་འདུག་གཤིས་ཀ་དེ་ཨ་ནི་ཡག་མདོག་ཁ་པོ་ཅིག་འདུག་ཨ་ནི་ཁོ་རང་གི་འདུག་དུག་ལོག་ག་འདྲས་བཞེས་བཞག་ཟེར་བ་ན་ན་བཟའ་ལབ་ར། ན་བཟའི་ཚོས་གཞི་སྣུམ་ལ། སྐུ་རགས་བཅིངས་སོ་དོད་པོ། ཨ་ནི་ན་བཟའི་ཚོས་གཞི་རྒན་ལགས་ཀྱི་དུག་ལོག་གི་ཚོན་མདོག་ཞིག་ར། འདི་ང་ཚོ་དེ་ཞག་རྩི་ཡོད་སྐྱོ་འགྲོ་ད་གང་ལྟར་དུག་ལོག་ཡག་པོ་འགྲོ་ཅིག་ར། ཨ་ནི་སྣུམ་ལ་སྐུ་རགས་བཅིངས་སོ་དོད་པོ། སྐུ་རགས་ཟེར་བ་དེ་ང་ཚོ་སྐེ་རགས་ལབ་ར། སྐེ་རགས་ཀྱི་ཞེ་ས་རེད། ཨ་ནི་འདི་ཡང་ཅིག་སྐེ་རགས་དེ་ཚོ་ཡང་དམ་དམ་དེ་ཚོ་དཔེ་ཨ་ནི་སྣང་བ་འགྲོ་གི་འགྲོ་ཅིག་དེ་འདྲའི་འགྲོ་ཅིག་ཡག་པོ་ཅིག་དམ་བཅའ། དེ་ནང་བཞིན་གྱི་ཞབས་ཆག་སྲིན་ལྷུམ་བྱེད་བཞིན། ད་ང་ཚོ་རྐང་པ་ལ་འདུག་གོན་ཡས་ཀྱི་ཨ་ནི་འདུག་ལྷམ་གོག་ཟེར་ན་མི་འདུག་ཨ་ནི་ད་ང་ཚོ་ཅ་པལ་འདྲ་བོ་དེ་ད་ང་ཚོ་ཅ་པལ་འདུག་ད་ཅ་པལ་འདུག་གོན་བཞག་ཞབས་ཆག་སྲིན་ལྷུམ་བྱེད་བཞིན་ཟེར་བ། བྱེད་བཞིན་ཨ་ནི་ཕྱག་ཕྲེང་སེར་པོ་བསྣམས་པ་ཞིག་འདུག་ཕྱག་ཕྲེང་ཟེར་བ་དེ་ང་ཚོ་འདི་ཕྲེང་བའི་གི་ཞེ་ས་རེད་བ། བྱས་ཙང་ཨ་ནི་ཕྲེང་བ་སེར་པོ་ཅིག་ཨ་ནི་ལག་པ་ལ་འདུག་ཁྱེར་འདུག་བསྣམས་པ་ཟེར་བ་དེ་ང་ཚོ་ཁྱེར་བའི་ཞེ་ས་བྱེད་རོགས། བསྣམས་པ་ཞིག་འདུག་འོ་ཟེར། དེ་འདྲ་ཡིན་ན་ཨ་ནི་དེ་ན་ཁྱོད་ཀྱིས་ཁོང་ལ་བཀའ་མོལ་ཞུས་པ་ཡིན་ནམ། ཨ་ནི་དེ་འདྲ་ཡིན་པ་ན་ཁྱེད་རང་གིས་འདུག་དགེ་བཤེས་ལགས་མཉམ་དུ་ཨ་ནི་སྐད་ཆ་བཤད་ཡིན་པས་ཟེར་རོ། བཀའ་མོལ་ཟེར་བ་དེ་ང་ཚོ་སྐད་ཆ་བཤད་པའི་དོན་དག་རོ། སྐད་ཆ་བཤད་པ་ཡིན་ནམ། དེ་ནས་སློབ་མ་དེ་གིས་སློབ་མ་བློ་བཟང་གིས་ངས་ཁོང་ལ་གུས་ཞབས་ཀྱིས་འཚམས་འདྲི་ཞུས་པར། ཨ་ནི་ངས་ཁོང་དགེ་བཤེས་ལགས་ཁོང་ལ་ཨ་ནི་གུས་ཞབས་དང་གུས་ཞབས་ཀྱི་ཐོག་ནས་ཨ་ནི་ཁོང་ལ་འདུག་ འཚམས་འདྲི་འདུག་ཞུས་པ་ཡིན། འཚམས་འདྲི་ཞུས་ཡིན་ཟེར་དེ་ང་ཚོ་ད་བཀྲ་ཤིས་བདེ་ལེགས་འདྲ་བོ་དང་སྐུ་ཁམས་བཟང་ལབ་ཡ་ཞིག་ར། འོ་དེ་འདྲའི་འདྲ་བོ་ཅིག་རྒན་ལགས་ཀྱིས་ཨ་ནི་སྤུན་མཆེད་དགེ་བཤེས་ལགས་ལ་འདུག་ཨ་ནི་ཁོང་ཚོ་གིས་འདུག་ཞུས་པ་ཡིན་ཟེར་བུ་བློ་བཟང་ཁོ་རང་གིས། དེ་ནས་ཁོང་གིས་ང་ལ་གཟབ་གཟབ་ངང་གཟིགས་ཏེ། ཨ་ནི་དགེ་བཤེས་ལགས་དེ་གིས་ཨ་ནི་ད་ལྟ་སློབ་མ་ཁོ་རང་ལ་ཨ་ནི་གཟབ་གཟབ་བྱས་ནས་འདུག་ཨ་ནི་བལྟས་པ་རེད། གཟིགས་ཟེར་དེ་ག་འོ་ས་གི་གུ་ཟེར་སུ་བལྟ་བའི་ཞེ་ས་ར། གཟིགས་པ་བྱས་ར་ལྟ་བའི་ཞེ་ས་བྱས་གཟིགས་ཏེ། ཁྱེད་རང་སུ་ཞིག་ཡིན་ནམ་ཞེས་བཀའ་འདྲི་གནང་བྱུང་། ཨ་ནི་འདུག་རྒན་ལགས་ཀྱིས་ཨ་ནི་འདུག་གཟབ་གཟབ་བྱས་ནས་ང་ལ་བལྟས་ནས་ཨ་ནི་ཁྱེད་རང་སུ་རེད་ཟེར་འདུག་ཨ་ནི་བཀའ་འདྲི་གནང་སོང་ལབ་དེ་བཀའ་འདྲི་ཟེར་དེ་དྲི་བ་བཏང་སོང་ཟེར་གནང་བྱུང་ཟེར་ན་ཨ་ནི་དྲི་བ་འདུག་བཏང་སོང་། ངས་ང་རང་ངོ་སྤྲོད་ཞུས་ཏེ། ཨ་ནི་བུ་བློ་བཟང་ཁོ་རང་གིས་ད་དགེ་བཤེས་ལགས་ལ་འདུག་ཨ་ནི་ཁོ་རང་གི་སྐོར་ལ་འདུག་ང་ཚོ་ངོ་སྤྲོད་ཟེར་ཏེ་introductions ལབ་ཡོད། ཨ་ནི་སོ་སོའི་སྐོར་ལ་ཕར་བཤད་དེ་ལབ་ར་ངོ་སྤྲོད་ཞུས་ཏེ། རྒན་ལགས་ཀྱིས་ཕྱག་བྲིས་དང་ཕྱག་བྲིས་ཟེར་ཏེ་ཡི་གེ་ལབ་ར། ང་ཚོ་ཞེ་ས་བྱས་པ་ཡིན་ན་ཕྱག་བྲིས་ལབ་ར་ཡི་གེ་ཡི་གེ་བཏང་ཡ་བྱོས་ར། འོ་ད་ཨ་ནི་རྒན་ལགས་ཀྱིས་ཨ་ནི་ཕྱག་བྲིས་བསྐུར་བཞག་ཡི་གེ་བསྐུར་བཞག་གི་ཕྱག་བྲིས་དང་ཨ་ནི་ཕྱག་དངུལ་ཕྱག་དངུལ་ཟེར་ཏེ་པེ་ཤ་ལབ་ར་དངུལ། དངུལ་བྱས་འདི་ཚོ་ཡང་ཨ་ནི་དགེ་བཤེས་ལགས་ལ་འདུག་ཕུལ་བ་ཡིན། འོ་ཨ་ནི་ད་དེ་འདྲ་ཡིན་པ་ད་འགྲིག་ཤག་ཟེར་རོ། དེ་ནས་དགེ་བཤེས་ལགས་ཀྱིས་ག་རེ་གསུངས་བྱུང་ངམ། ཨ་ནི་དེ་ནས་ཨ་ནི་ང་ཡི་སྤུན་མཆེད་ད་རྒན་ལགས་དེ་གི་སྤུན་མཆེད་དགེ་བཤེས་ལགས་དེ་གིས་ཨ་ནི་ཁྱེད་རང་ལ་ག་རེ་གསུངས་བྱུང་། ཨ་ནི་དགེ་བཤེས་ལགས་ནས་རྒན་ལགས་སྐུ་གཟུགས་བདེ་པོ་ཡིན་ནམ། ཨ་ནི་དགེ་བཤེས་ལགས་ཀྱིས་ག་རེ་གསུངས་སོང་ཟེར་བ་ནི་རྒན་ཁྱེད་རང་ཨ་ནི་ད་ལྟ་ཨ་ནི་བདེ་པོ་རེད་འདུག་པས་ཨ་ནི་དེ་གསུངས་བྱུང་། ཨ་ནི་རྒན་ལགས་སྐུ་གཟུགས་བདེ་ཤོས་རེད་འདུག་ཅེས་ཞུས་པ་ཡིན། ཨ་ནི་ཁོ་རང་གིས་འདུག་ཕར་ཨ་དགེ་བཤེས་ལགས་ལ་ལན་ག་རེ་ཞུས་ཡིན་ལབ་པས་ན། ཨ་ནི་རྒན་ལགས་ཨ་ནི་སྐུ་གཟུགས་ཨ་ནི་བདེ་པོ་རེད་ཤག་ཅེས་འདུག་ལན་སྤྲད་པ་ཡིན། ལན་སྤྲད་པ་ཡིན་འདུག་ཞུས་ཡིན་ཟེར་ར། ད་དེ་རིང་གི་འདི་ནང་ལོགས་ལ་ནི་ཁྱེད་རང་ཚོ་གིས་ཚར་གཅིག་མར་ཀློག་ར། ཨ་ནི་ཀློག་ནས་ད་ལྟ་ཡང་བསྐྱར་ང་ཚོ་འདི་ནང་ལོགས་ཚིག་ཧ་མ་གོ་ཁ་ཤས་ཤིག་འདུག་ལྷག་ཡོད་རེད། ཨ་ནི་འདི་ཚོ་ཨ་ནི་ཁྱེད་རང་ཚོ་གིས་འདུག་ཀློག་ཡ་བྱེད་རོགས། ཨ་ནི་ཚིག་ཡང་བསྐྱར་ལྷག་བསྡད་ཡོད་དེ་ཚོ་ངས་བྲིས་ཡ་བྱེད། དེ་ནས་ང་ཚོ་འདི་ནང་ལ་སྦྱོང་ཚན་ཞིག་འདུག་ཨ་ནི་སྦྱོང་ཚན་འདི་ནང་ལོགས་ལ་ཨ་ནི་ཏོག་ཙམ་ཅིག་ངས་སྦྱོང་ཚན་དང་པོ་གཉིས་པ་གཉིས་མར་འགྲོ་གི་ཡིན་རོ། ད་སྦྱོང་ཚན་དང་པོ་དེ་ག་རེ་ཤག་ལབ་པ་ཡིན་ན། ཡང་ཡང་ཀློག་པ་དང་ཕན་ཚུན་བསྡུར་ཟེར་ར། ད་སོ་སོ་གིས་ཀློག་བྱས་ཨ་ནི་ཀློག་ནས་དེ་ཚོ་གི་དོན་དག་ཨ་ནི་ག་རེ་ག་རེ་རེད་ཤག་ཟེར་ནས་ཕན་ཚུན་ཨ་ནི་སོ་སོ་གི་དོན་དག་དེ་ཚོ་ཧ་གོ་བ་བྱེད་ཤོག་ཟེར་ར། བསྡུར་ནས་ཧ་གོ་བ་བྱེད་ཟེར། དཔེར་ན་སྤྲོ་པོ་ཟེར་ར། ད་ངས་སྤྲོ་པོ་ཟེར་དེ་སྐྱིད་པོ་ཟེར་དེ་བསྒྱུར་བ་ར། ཨ་ནི་སྤྲོ་པོ་ལབ་ན་སྐྱིད་པོ་འབྱུང་བའི་དོན་དག་རེད། དེ་ནས་བཀའ་སློབ་ཟེར་བ་ཞིག་དང་། ཨ་ནི་བཀའ་སློབ་ལབ་པ་ཡིན་ན་མི་གཞན་པ་གིས་བསླབ་བྱ་སྤྲད་པ་ལབ་ར། བསླབ་བྱ་གི་ཞེ་ས་དེ་ལ་ཨ་ནི་བཀའ་སློབ་འདྲ་བོ་བྱེད། སྐུ་གཟུགས་ཟེར་བ་དེ་ཨ་ནི་གཟུགས་པོ་གི་ཞེ་ས་བྱེད། ཨ་ནི་གུས་ཞབས་ཟེར་བ་དེ་མི་གཞན་པ་ལ་ཨ་ནི་བརྩི་བཀུར་བྱེད་པའི་དོན་དག་རེད་དོ། ཨ་ནི་དཀའ་ངལ་དཀའ་སྡུག་ད་ང་ཚོ་དཀའ་ངལ་ཟེར་ན་རེད། དཀའ་སྡུག་ཟེར་ན་རེད། འདི་གཉིས་དོན་དག་གཅིག་པ་འདྲ་བོ་བྱེད། ཨ་ནི་དགེ་བཤེས་དང་དགེ་རྒན་གཉིས་དོན་དག་འདྲ་བོ་བྱེད། ཨུཏྤལ་ལ་ཡ་ད་ང་ཚོ་དཔྲལ་བ་ཟེར་གྱི་དོ། འོ་དེ་གཉིས་ཨ་ནི་པད་ཀོ་པད་ཀོ་ཟེར་གྱི་དོ་ཁ་སྐད་ལ། ཨ་ནི་འདི་གཉིས་དོན་དག་འདྲ་བོ་བྱེད། དེ་ནས་གཟབ་གཟབ་ཟེར་གྱི་དོ། ཨ་ནི་གཟབ་གཟབ་ལ་ཡ་དེ་ང་ཚོ་ནམ་རྒྱུན་ཁ་སང་ངས་མ་གཏོགས་ཨིན་ཇི་ནང་ནས་མ་ནི་carefully ལབ་ཀྱི་ར། གཟབ་གཟབ་བྱེད། care ལབ་ཀྱི་ར། ཨ་འདི་ལ་ང་ཚོ་ག་རེ་ཟེར་ན་ཐུགས་སྣང་། ཨ་ནི་གཟབ་གཟབ་བྱེད་ཡ་ལ་དེ་ཐུགས་སྣང་བྱེད་ལ། དེ་འདྲའི་གི་དེ་བྱེད་ར། གཟབ་གཟབ་དང་ཐུགས་སྣང་གཉིས་དོན་དག་གཅིག་པ་འདྲ་བོ་བྱེད། དེ་ནས་སྦྱོང་ཚན་གཉིས་པ་ཞིག་འདུག་སྦྱོང་ཚན་གཉིས་པ་དེ་ཨ་ནི་ང་ཚོ་འདུག་ཚིག་གྲུབ་བཟོ་ཡ་བྱེད་རོ། ཚིག་གྲུབ་བཟོ་ཡ་དེ་ག་རེ་ཤག་ཟེར་བ་ཡིན་ན། དང་པོ་དེ་ལ་དབུ་སྐྲ་བྱེད་རོ། ཨ་ནི་སྐྲ་ཡི་ཞེ་ས་དབུ་སྐྲ་བྱེད། གཉིས་པ་དེ་སོ་སོ་གི་སྤུན་མཆེད་ཨ་ནི་འཚམས་འདྲི་ཞུ་ཡ་བྱེད་ར་ང་ཚོ། དེ་ནས་སྐུ་གཟུགས་གཟུགས་པོ་གི་ཞེ་ས་བྱེད། ཨ་ནི་དཀའ་ངལ་བཀའ་སློབ་བསླབ་བྱའི་གི་ཞེ་ས་བྱེད། གུང་སེང་བྱེད། ཨ་ནི་ལས་ཀ་བྱེད་སྟངས་བྱེད་སྟངས་ཟེར་གྱི་དོ། འོ་དེ་ཚོ་གི་ཚིག་དེ་ཚོ་ནང་ལོགས་ནས་སོ་སོ་གི་ཚིག་ག་གི་ལ་ནི་འདུག་ཞེས་ག་ལ་བར་ད་ཚིག་གྲུབ་བཟོ་ཤེས་པ་ཡིན་ན་ཚིག་གྲུབ་བཟོ་རོགས་བྱེད་ཞུ་ཡིན་རོ། ཨ་ནི་འདུག་བྱས། ཨ་ནི་དེ་རིང་གི་སློབ་ཚན་འདི་ང་ཚོ་འདུག་མཇུག་སྒྲིལ་གྱི་ཡིན། ཨ་ནི་སོ་སོ་གི་མར་ཅིག་ཀློག་ཨ་ནི་དོན་དག་ཧ་མ་གོ་དེ་ཡིན་པ་ནི་ང་ཚོ་འདུག་སྐད་ཆ་དྲི་ལན་བྱེད་རོ། ཨ་ནི་ཡི་གེ་དེ་ཚོ་མར་གཙང་མ་བཤུས། ཨ་ནི་སོ་སོ་ཡང་ཨིན་ཇི་དེ་ཚོ་ཡིན་གཅིག་མིན་གཅིག་ངེས་པར་དུ་བཤུ་དགོས་མ་རེད་ར། ཨ་ནི་སོ་སོ་དོན་དག་ཧ་གོ་གི་ཡོད་ན་མ་བྲིས་ན་འགྲིག་གི་རེད། བོད་ཡིག་གི་དོན་དག་ནང་ལ་བོད་ཡིག་ཡོད་པ་དེ་ཨ་ནི་བོད་ཡིག་དཔེར་ན་སྤྲོ་པོ་ལབ་ཡ་དེ་ནི་སོ་སོ་སྐྱིད་པོ་ཡིན་པ་ཧ་གོ་བ་ཡིན་ན་ཨ་ནི་ཨིན་ཇིའི་ཚིག་དེ་ཚོ་མར་བྲིས་ན་འགྲིག་གི་ཡོད་རེད། འོ་དེ་ཞུ་ཡ་ཡིན། ཨ་ནི་ཐུགས་རྗེ་གནང་།